ཨོ་ལགས་སོ། ལྷན་རྒྱས་རྣམ་པ། ཨ་ནི་དེ་རིང་ཨ་ནི་ཚིག་དོན་རིག་པའི་སྐོར་ནས་ཨ་ནི་ཅིག་མུ་མཐུད་ནས་བཤད་ཡ་གི་འཆར་གཞི་ཡིན། ཨ་ནི་ད་ང་ཚོ་ད་ལྟ་དེ་བཤད་པར་བྱ་བའི་གི་ཚིག་དོན་རིག་པ་ཞེས་པའི་བརྗོད་བྱ་དེ་ལ་ཨ་ནི་ཅིག་ང་ཚོ་ས་བཅད་རྣམ་པ་དྲུག་ཡོད་རེད། ཨ་ནི་ཚིག་དོན་རིག་པ་ཞེས་པའི་ངོ་བོ། ཨ་ནི་ཚིག་དོན་རིག་པ་ཞེས་པའི་ལོ་རྒྱུས། ཨ་ནི་ཚིག་དོན་རིག་པ་ཞེས་པའི་གི་ད་ལྟ་གྲུབ། དགོངས་དག་ད་ནོར་སོང་། ཚིག་དོན་རིག་པ་ཞེས་པའི་ངོ་བོ། ཚིག་དོན་རིག་པ་ཞེས་པའི་གི་དབྱེ་བ། ཚིག་དོན་རིག་པ་ཞེས་པའི་ཨ་ནི་ལོ་རྒྱུས་མདོར་བསྡུས། ཨ་ནི་ཚིག་དོན་རིག་པ་ཞེས་པའི་གི་ད་ལྟ་གྲུབ་བསམ་ཚུལ། ད་བསམ་ཕྱོགས། བསམ་བློ་འཁྱེར་སོ། བསམ་བློ་འཁྱེར་སྟངས་ཀྱི་སྐོར་ནས། དེ་ནས་ཨ་ནི་ཚིག་དོན་རིག་པ་ཞེས་པའི་གི་ཐབས་ལམ། ཨ་ནི་ཚིག་དོན་རིག་པ་ཞེས་པའི་གི་བྱ་བ་བྱ་བཞག་སྤྱོད་ལམ། ད་དེ་འདྲའི་བྱས་ནས་ཨ་ནི་ས་བཅད་དྲུག་བཞག་རུ་བ། ཨ་ནི་ད་ལྟ་བར་དུ་ཨ་ནི་དང་པོ་ས་བཅད་གསུམ་པ་དེ་ཡ་ཨ་ནི་གོང་དུ་ད་ཕྱིན་པའི་དབང་དུ་བཏང་ནས་ཨ་ནི་དེ་རིང་ཚིག་དོན་རིག་པ་ཞེས་པའི་ད་བསམ་བློ་ཡི་འཁྱེར་ཕྱོགས། ལྟ་གྲུབ། ད་ལྟ་གྲུབ་ཟེར་ན་ཕི་ལོ་སོ་ཕི་ཟེར་གྱི་ཡོད་རེད་བ། ད་ཨ་ནི་ཕི་ལོ་སོ་ཕིའི་སྐོར་ནས་ཅིག་ད་ཕི་ལོ་ལོ་ཇི་ཁོ་རང་གི་ཕི་ལོ་སོ་ཕི་དེ་ག་རེ་ཡིན་མིན་སྐོར་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུ་ན་བསམ་སོང་། ད་ཕི་ལོ་སོ་ཕི་ཟེར་ལབ་ཡོང་དུས་གཙོ་བོ་འདི་བསམ་བློ་བཏང་དགོས་ཀྱི་འདུག་ཨ་ནི་ཚིག་དོན་རིག་པ་ཞེས་པ་དེ་གནས་དགོས་ཡ་གི་རྒྱུ་མཚན། དགོས་པ་རྒྱུ་མཚན་ཡོད་རེད་ཡོད་མ་རེད་ཟེར་བ། ག་རེ་བྱས་ནས་ཚིག་དོན་རིག་པ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད། ཨ་ནི་ཁོ་རང་ཚིག་དོན་རིག་པ་གནས་ཀྱི་དབང་ཆ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ད། དེ་འདྲ་པོ་ཅིག་ད་དེ་ཡིན་ན་ཡང་འདི་འདྲའི་སྐད་ཆ་འདྲི་ཡོང་དུས་ཨ་ནི་ཅིག་ད་ང་ཚོ་ཕི་ལོ་སོ་ཕི་གི་སྐད་ཆ་མ་བཤད་ཀ་མེད་འདྲ་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ད་ག་རེ་ཟེར་དགོས་རེད། ལྟ་གྲུབ་དང་འབྲེལ་བའི་གི་ད་ཕི་ལོ་སོ་ཕི་ཤེས་རྟོགས། ད་སོ་སོ་གི་ད་ཤེས་རྟོགས་དང་འབྲེལ་བའི་དྲི་བ་འདྲ་པོ་ཅིག་རྣམ་པ་གསུམ་འདྲ་པོ་འདྲི་དགོས་ཆགས་ཀྱི་འདུག་ད་མ་འདྲི་ཀ་མེད་འདྲ་པོ་ཆགས་བསྡད་ཀྱི་འདུག་ཟེར་ཞུ་འདོད་བྱུང་། ཨ་ནི་ད་གཙོ་བོ་ང་རང་ཚོ་གཅིག་དེ་ནི་ད་ཚིག་དོན་རིག་པ་ཞེས་ནི་ཡོད་རེད་ཡོད་མ་རེད། དེ་འདྲའི་ད་ཡོད་རེད། སྐད་ཆ་འདི་ལན་འདི་ང་རང་ཚོ་ཅིག་རྒྱབ་ཡ་གི་འབད་བརྩོན་བྱེད་པར་བྱེད་པ་ལ་ཨ་ནི་ཐོག་མ་ད་ང་རང་ཚོ་ད་དེ་ག་རེ་ཟེར་དགོས་རེད། Artifactual ཟེར་ན་ད་དངོས་གནས་ད་ནས་དངོས་ལ་གི་རྫས་སུ་གཏོགས་པའི་གི་ཅ་ལག་དེ་ཡོད་རེད་ཡོད་མ་རེད་ཟེར་དྲི་བ་ནང་བཞིན་ཆགས་སོང་། ཨ་ནི་གཅིག་ནི་ང་རང་ཚོ་ཅིག་སེམས་ཀྱི་རྟོག་ངོ་ལ་ད་རྒྱུད་སྡེ་པའི་གི་རྣམ་གཞག་ཅིག་ཡོད་རེད་བ། ཨོ་དེ་ཡོད་རེད་ཡོད་མ་རེད་ཟེར་ཅིག་བ། དེ་ག་ནང་བཞིན་གྱི་བྱ་བཞག་ཟེར་བ་ཅིག་ཡོད་རེད་ཡོད་མ་རེད། དངོས་པོ་ཟེར་བ་ཅིག་ཡོད་རེད་ཡོད་མ་རེད་ཟེར་ཅིག་དེ་འདྲ་འདྲ་པོ་ཅིག་སྐད་ཆ་མ་འདྲི་ཀ་མེད་ཆགས་བསྡད་ཀྱི་འདུག་གཉིས་པ་དེ་ཨ་ནི་གལ་སྲིད་ཨ་ནི་དཔེར་ན་རེད་བ། འདས་པའི་གི་ཨ་ནི་ཅིག་ལྟ་གྲུབ་ཞེས་པ་དང་ཨ་ནི་འདས་པའི་གི་དངོས་པོ་ཞེས་པ་དང་ཨ་ནི་འདས་པའི་གི་བྱ་བཞག་གང་ཟག་དེ་འདྲ་རིགས་དེ་འདྲ་ཡོད་རེད་ཡོད་མ་རེད་ཤེས་དགོས་ཀྱི་འདུག་བ། ཨ་ནི་གལ་སྲིད་ད་འདས་པའི་ལ་ཨ་ནི་འདས་པའི་གི་ད་དུས་ཚོད་དེ་ལ་ཨ་ནི་གསུང་རབ་བྱུང་ཡོད་རེད། ཨ་ནི་གང་ཟག་དེ་འདྲའི་སྣ་མིན་སྣ་ཚོགས་བྱུང་ཡོད་རེད། དེ་ག་ནང་བཞིན་ཁོ་རང་ཚོའི་གི་ད་ལྟ་བ་དང་གྲུབ་མཐའ་ལ་སོགས་པ་བྱུང་ཡོད་རེད་ཟེར། གལ་སྲིད་བྱུང་ཡོད་རེད་ཟེར་ཅིག་ལན་འདི་རང་སོ་རྒྱབ་ཐུབ་པའི་དབང་དུ་བཏང་ནས། ཕ་གི་ཅ་ལག་དེ་ཡོད་རེད་ཟེར་ལབ་པ་ཙམ་གྱིས་འགྲིག་གི་མི་འདུག་ཕ་གི་ཡུལ་ལ་གང་ཡོད་པ་དེ་ང་རང་ཚོ་རྟོགས་ཐུབ་ཀྱི་རེད་མ་རེད་ཟེར། ད་དེ་དྲི་བ་དེ་གཉིས་པ་ཆགས་བསྡད་ཀྱི་འདུག་ད་མི་ཁ་ཅིག་གིས་ཟེར་གྱི་རེད། སྔ་མ་ད་དཔེར་ན་ད་ང་ཚོ་བོད་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན་ཨ་ནི་དུས་རབས་བདུན་པ་ནས་དགུ་པ་ཚུན་ཚོད་ནས་ཅིག་ད་ཆོས་རྒྱལ་སྐྱེས་པའི་གདུང་རབས་ལྔ་ལ་སོགས་པ་ཤར་ནས་ཨ་ནི་མཁན་སློབ་ཆོས་གསུམ་ལ་སོགས་པ་ཕེབས་ནས་ཨ་ནི་ཁོང་ཚོ་ཞེ་པོ་ཅིག་ཕེབས་ཡོད་རེད་ཟེར་ཅིག་ད་གསུང་རབ་དེ་ཚོ་གི་ད་ཡི་གེ་ཐོག་ལ་ཕབ་ནས་བཞག་ཡོད་རེད་ཟེར་ཅིག་ལབ་པའི་དབང་དུ་བཏང་སོང་ན། ཨོ་དེ་ཡག་པོ་རེད་ཤག་ཡིན་ནའི་དེ་ང་རང་ཚོས་ཤེས་ཐུབ་ཀྱི་མེད་པ་ཟེར་ཅིག་རོ། ག་འདྲས་རྟོགས་ཐུབ་ཀྱི། རྟོགས་ཡས་ཀྱི་ནི་ནུས་པ་དང་ཐབས་ལམ་དེ་འདྲ་ཡོད་མ་རེད་ཟེར་དེ་ནི་ལབ་ཀྱི་རོ། མི་ཁ་ཅིག་རོ། ཤེས་ཐུབ་ཀྱི་རེད་པས་ཟེར། ཤེས་པར་བྱ་བ་རེད་པས་ཟེར། ད་ཤེས་པར་ནུས་པ་རེད་པས་ཟེར་ཅིག་དེ་ནས་ལབ་ཀྱི་འདུག་མདོར་ན་ང་ཚོ་ལོ་རྒྱུས་སྤྱིར་བཏང་ད་ངས་ནམ་རྒྱུན་ཞུ་གི་ཡོད། རྩིས་ལྡན་རིག་པ་ཡིན་ན་ཨ་ནི་ལོ་རྒྱུས་རིག་པ་དང་མཐུན་པ་བྱས་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། བྱེད་དགོས་པའི་གི་སློབ་ཚན་ཡིན་པས་ཁྱབ་པ་ཡོད་རེད་ཟེར་གྱི་རེད་བ། ད་བརྗོད་བྱ་ཁོ་རང་ལ་ལོ་རྒྱུས་ཡོད་རེད་ལས། རྗོད་བྱེད་ཚིག་གི་ལ་ཡང་ལོ་རྒྱུས་ཡོད་རེད་རོ། ཨ་ནི་ད་མི་དེ་ཚོ་ཁག་ཅིག་གིས་ད་དེང་སང་གཙོ་བོ་ཁག་ཅིག་གིས་ཨ་ནི་འདས་པ་ལ་ག་རེ་བྱུང་ཡོད་མེད་ཨ་ནི་གང་ལྟར་ང་རང་ཚོ་གི་དུས་ཚོད་དང་གང་ཟག་དང་གནས་དང་ཡུལ་དང་གང་ཟག་ལས་ལོགས་སུ་གྱུར་པའི་གི་གནས་ཚུལ་ཅིག་ཡོད་རེད་བ། དེ་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་མཁན་ཡོད་རེད། ད་དེང་སང་ཤེས་ཐུབ་ཡ་ཡོད་མ་རེད་ལབ་ཡོང་དུས་ཨ་ནི་ཤེས་ཡ་གི་འབད་བརྩོན་བྱེད་རེས་བྱེད་ཟེར་ཆོག་ཡོད་མ་རེད་ཟེར་ཅིག་ལབ་ཀྱི་ཡོད་རེད་བ། ད་མདོ་དོན་ཡང་ནི་ཤུགས་ཀྱིས། དཔེར་ན། གཞུང་ད་ང་རང་ཚོ་དཔེར་ན་ད་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཅིག་ག་རེ་ཟེར་དགོན་སྡེ་ཁག་གི་སློབ་གྲྭ་ཆེན་མོ་དེ་ཚོའི་ནང་ལོགས་ལ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་གཙོ་བོ་ཨ་ནི་ད་རྒྱ་གར་དང་བོད་ཀྱི་མཁས་པ་དེ་ཚོས་མཛད་བཞག་ཆོས་ཀྱི་བསྟན་བཅོས་དེ་ཚོ་ལ་ཐོས་བསམ་བྱེད་ཀྱི་ཡོད་རེད་བ། ཐོས་བསམ་བྱེད་པའི་སྐབས་སུ་ཨ་ནི་ད་མཛད་པ་པོ་ཁོ་རང་སུ་ཡིན་ནའི་ཨ་ནི་ཁོང་གི་དགོངས་པ་དེ་ག་ཚད་ཐུབ་ཐུབ་གང་ཐུབ་ཐུབ་ཅིག་རྟོགས་ཡ་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད་བ། ཡིན་ནའི་ཁག་ཅིག་གིས་ཟེར་གྱི་རེད། འབད་བརྩོན་དེ་ཆོག་ཡོད་མ་རེད། གང་ཟེར་ན་ཕ་གི་ཤེས་ཐུབ་ཡ་ཁོ་རང་ཡོད་མ་རེད། མདོར་ན་བྱ་རོག་སོ་བརྟག་གི་བསྟན་བཅོས་ནང་བཞིན་རེད་ཟེར་གྱི་འདུག་མ་རེད། ག་རེ་ཟེར་དགོས་རེད། ང་ཚོ་ཅིག་གང་ཚོ་ག་རེ་ཟེར་དགོས་རེད། གལ་སྲིད་དོན་དང་ལྡན་པ་ཡིན་ནའི་ཅིག་མི་སྲིད་པའི་གི་ད་བྱ་བཞག་ཅིག་ཡོད་རེད་བ། དཔེ་ག་རེ་ཟེར་དགོས་གཙུག་ན་ག་རེ་ཟེར་གཙུག་ན་ག་རེ་ཟེར་དགོས་རེད། དེ་གཙུག་ན་རིན་པོ་ཆེ་ག་རེ་ཟེར་དགོས་རེད། ད་དེ་གང་ལྟར་ནོར་བུ་ཅིག་ལེན་མ་ཐུབ་པ་ཅིག་ལེན་ཡ་གི་འབད་བརྩོན་བྱེད་པ་ནང་བཞིན་ཅིག་བ། ཆོག་ཡོད་མ་རེད་ཟེར་ཅིག་ཟེར་གྱི་ཡོད་རེད་བ། ད་དེ། བྱས་ཙང་དེ་ང་ཚོ་ད་ལྟ་དེ་རིང་དང་ད་ལྟ་འདི་དང་འབྲེལ་ནས་སྐད་ཆ་མ་བཤད་ཀ་མེད་འདྲ་པོ་ཆགས་བསྡད་ཀྱི་འདུག་རེད་བ། ངས་ཁ་སང་ཁ་ཉིན་གྱི་ད་ལྟ་ཚིག་དོན་རིག་པའི་གི་ད་ངོ་སྤྲོད་ཞུ་བའི་སྐབས་སུ་ནི་སྐད་ཆ་བཤད་པ་རེད་བ། ང་ཚོ་འབེན་གྱི་དཔེ་འདྲ་པོ་བཞག་ནས་ནི་ཕ་གི་ད་ང་ཚོ་ཤེས་པར་བྱེད་བྱེད་ཀྱི་ཐབས་ཤེས་རྣམ་པ་སྣ་ཚོགས་ཀྱི་ད་ཕ་གི་འབེན་ཅིག་ཡོད་ག་བྱས། ཨ་ནི་འབེན་ལ་སུ་ཡིས་ཕོག་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དང་། ཨ་ནི་འབེན་གྱི་འགྲམ་ལ་ཐག་ཉེ་པོ་ག་ཚད་ཅིག་སླེབས་ཐུབ་ཀྱི་རེད་མ་རེད་ལྟ་དགོས་རེད་ཟེར། འདི་བྱེད་ཡ་གི་འབད་བརྩོན་འདྲ་པོ་བྱེད་དགོས་ཡོད་རེད་ཟེར། ད་ཚིག་དོན་རིག་པ་མོ་ཡིན་པའི་ཆ་ནས་ཟེར་གྱི་ཡོད་རེད་བ། ནས་ཁག་ཅིག་གིས་ད་དེང་སང་མི་མང་པོ་ཅིག་གིས་ཟེར་གྱི་རེད། འབེན་ཁོ་རང་ཡོད་མ་རེད་ཟེར། དེ་འབེན་ཁོ་རང་མེད་ན་ཨ་ནི་མདའ་ག་འདྲ་མདའ་ག་པར་རྒྱབ་དགོས་རེད། ད་མདའ་རྒྱབ་ན་ཡང་ཆོག་ཡོད་མ་རེད་ཟེར་གྱི་འདུག་བ། འདི་དེ་ངས་ད་དེང་སང་ད་སློབ་གྲྭ་མང་པོ་གི་ནང་ལོགས་ལ་ཨ་ནི་ཅིག་ད་དེ་ག་རེ་ཟེར་དགོས་རེད། ཤེས་ཡོན་ཅན་གྱི་མི་དེ་ཚོ་མང་པོ་ཅིག་ཡོད་རེད་བ། ཨ་ནི་ཁོང་ཚོ་ག་རེ་ལབ་ཡོད་རེད་ཟེར་ན། གཞུང་ཅིག་ཡོད་རེད་བ། དཔེར་ན་ད་ཡི་གེའི་ཐོག་ལ་ཡིག་ཆའི་ཐོག་ལ་ཕབ་བཞག་བཞག་གི་གཞུང་ཅིག་ཡོད་རེད་བ། ང་ཚོ་བཀའ་དང་བསྟན་བཅོས་ནང་གཞུང་ཡོད་རེད། ཨ་ནི་གཞུང་མཛད་པ་པོ་ཡོད་རེད་བ། ད་དཔེར་ན་རྒྱ་གར་གྱི་མཁས་པ་དཔེར་ན་སློབ་དཔོན་དབྱིག་གཉེན་ནང་བཞིན་བསམ་བློ་བཏང་བ་ཡིན་ན། ཨ་ནི་མངོན་པ་གཞུང་མངོན་པ་མཛོད་ཆོས་མངོན་པ་ཆོས་མངོན་པའི་མཛོད་ཟེར་ག་ཅིག་མཛོད་ཅེས་ཡོད་པ་བྱས། ཨ་ནི་མཛད་པ་པོ་དེ་ད་ལྟ་སློབ་དཔོན་དབྱིག་གཉེན་ཡིན་པ་ཞིག་བྱས། ཨ་ནི་ཁོ་རང་ལ་མཛོད་ཀྱི་བསྟན་བཅོས་བརྩམས་ཡོང་དུས་ཨ་ནི་ཅིག་ཁོ་རང་ལ་གསུང་འདོད་ཅིག་ཡོང་གི་རེད་བ། ཁོ་རང་ལ་དགོངས་པ་ཅིག་མེད་པ་བྱས་ནས་ཨ་ནི་དེ་ག་ཅིག་ག་རེ་ཟེར་དགོས་རེད། དཔེར་ན་ནེ་ཙོ་གིས་ཅིག་སྐད་ཆ་བཤད་པ་ནང་བཞིན་བརྗོད་བྱ་གི་དོན་གང་ཡང་མེད་པ་དེ་འདྲས་བཤད་ཀྱི་ཡོད་མ་རེད་བ། ཨ་ནི་ཁོ་རང་ལ་དམིགས་ཡུལ་ཅིག་ཡོད་རེད། ཁོ་རང་ཚོ་གསུང་དུས་ཁོ་རང་གི་ཐུགས་ལ་དགོངས་པ་ཅིག་ཡོད་རེད། ཨ་ནི་དེ་དགོངས་པ་དེ་ད་དེ་གང་ཐུབ་ཐུབ་ཅིག་རྗོད་བྱེད་ཚིག་གིས་མར་གཏན་ལ་ཕབ་ཡ་གི་འབད་བརྩོན་འདྲ་པོ་ཅིག་གནང་བ་ཡིན་པ་ཞིག་ཆགས་བྱེད་ཀྱི་ཡོད་རེད་བ། ཨ་ནི་ཁག་ཅིག་གིས་ཟེར་གྱི་ཡོད་རེད། དེང་སང་དེ་ང་ཚོ་ཚང་མ་མཁྱེན་དགོས་ཀྱི་ཡོད་རེད། མཛད་པ་པོ་རྩོམ་པ་པོ་དང་མཛད་པ་པོ་ལ་ཨོ་ཐོར་ཟེར་གྱི་ཡོད་རེད་བ། Intent ཟེར་ན་ད་དགོངས་པ། ང་ཚོ་དགོངས་པ་དགོངས་གཞི་ཟེར་བརྗོད་པ་དགོངས་པ། ཨ་ནི་དེང་སང་དེ་མི་ཁ་ཅིག་གིས་authorial intent ཟེར་རྩོམ་པ་པོ་གི་དགོངས་པ་ཟེར་མཁན་དེ་ཡོད་མ་རེད་ཟེར་ཡོད་ད། རྩོམ་པ་པོའི་དགོངས་པ་ཡོད་མ་རེད། འོ་ན་ང་ཚོ་གཞུང་ག་རེ་བྱས་ནས་ག་འདྲས་ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཟེར་ན། འདི་མ་རེད་ཟེར། ད་དེ་སོ་སོའི་གི་དགོངས་པ་ག་རེ་ལེན་ནས་དེ་དེ་ག་རང་རེད་ཟེར། མདོར་ན་ག་རེ་ཟེར་གྱི་འདུག་གཞུང་ཁོ་རང་ལ་ཡུལ་གྱི་ངོས་ནས་ཨ་ནི་དགོངས་པ་ཅི་ཡང་ཡོད་མ་རེད་ཟེར། སོ་སོའི་ཡུལ་ཅན་གྱི་ངོས་ནས་ག་རེ་སྒྲོ་བཏགས་ནས་ཨ་ནི་དེ་ག་རང་ཚིམ་པར་བྱས་ནས་བྱེད་དགོས་རེད། དེ་ལས་ལྷག་ཨ་ནི་ཤེས་ཡ་ཡོད་མ་རེད་ཟེར་གྱི་འདུག་མདོར་ན་དེང་སང་སྒྱུ་རྩལ་དང་རི་མོ་འབྲི་ཡ་ཞིག་འདུག་དངོས་པོའི་གནས་ཚུལ་དང་མ་མཐུན་པར་བྱས་ནས་དེ་འདྲའི་ཅིག་ག་རེ་ཟེར་དགོས་རེད། Abstract གི་art ནང་བཞིན་ཅིག་ཕར་རི་མོ་བྲིས་བཞག་གི་འདུག་དེའི་རི་མོ་དེ་ཨ་ནི་ཅིག་abstract ཡིན་པ་སོང་ཙང་ཨ་ནི་རྡོག་རྡོག་ད་དངོས་པོའི་གནས་ཚུལ་དང་མཐུན་པའི་གི་པར་དེ་མ་ཡིན་ཙང་ཨ་ནི་ད་སོ་སོའི་གི་ད་རྣམ་རྟོག་གི་ད་ག་འདྲའི་འདྲ་བོ་ཅིག་ད་དེ་ཚོ་ཡིན་ས་རེད་བསམ་ན་འདི་མ་རེད། དེ་ནི་ལབ་ཡ་ཡོད་མ་རེད། སོ་སོའི་གི་ད་ལྟད་མོ་ལྟ་མཁན་དེ་གི་ནི་ཀུན་རྟོག་ལ་ག་རེ་ཤར་བ་དེ་དེ་ག་རང་གི་གོ་ཆོད་པ་བྱས་ནས་བརྩི་གི་ཡོད་རེད། ཨོ་ད་ལྟ་དེང་སང་མཁས་པ་ཁག་ཅིག་གིས་ནི་གཞུང་གི་མཛད་པ་པོ་ལ་རྩོམ་པ་པོ་ལ་དགོངས་པ་ཡོད་མ་རེད་ཞེས་པ་དེ་གཅིག་པ་གཅིག་རྐྱང་རེད། འདི་ང་རང་ཚོ་བོད་བརྒྱུད་ནང་བསྟན་དང་གཙོ་བོ་སངས་རྒྱས་པའི་གི་ནི་གསུང་རབ་དེ་ཚོ་ལ་ཐོས་བསམ་བྱེད་པ་པོ་དེ་ལ་ག་འདྲས་ཕན་ས་རེད། ཆོས་ནི་ཕན་ས་མ་རེད། རྨང་གཞི་ཁོ་རང་མེད་པ་བཟོ་གི་འདུག་དེ་ང་ཚོ་ཕལ་ཆེར་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་མཁས་པ་ཚང་མས་ཀྱི་ད་གཞུང་གཅིག་ལ་དགོངས་པ་ཡོད་པ་ཞེ་དྲག་བརྩི་དགོས་ཀྱི་ཡོད་རེད། གཞུང་གཅིག་ལ་དཔེར་ན་ཀླུ་སྒྲུབ་ཀྱི་དགོངས་པ་དེ་ལེན་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད། དཔེར་ན་བོད་གངས་ཅན་ལྗོངས་ལ་བསམ་བློ་བཏང་པ་ཡིན་ན། དཔེར་ན་རྗེ་བླ་མ་ཙོང་ཁ་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་དཔེར་ན་ད་རིགས་པའི་རྒྱ་མཚོ་འདྲ་པོ་ཅིག་དང་ཨ་ནི་དགོངས་པ་རབ་གསལ་ཁོ་རང་གི་ཕ་གིའི་གསུང་བཞག་རྒྱུ། འདི་ལ་དགོངས་པ་ཡོད་པ་ཞེ་དྲག་བྱས་ནས་ཨ་ནི་རྗེས་འཇུག་མཁས་པ་དེ་ཚོས་དེའི་དགོངས་པ་དེ་ག་རེ་གང་ཐུབ་ཐུབ་ཅིག་ལེན་ཡ་གི་འབད་བརྩོན་བྱེད་ཀྱི་ཡོད་རེད། ཨ་ནི་གཞུང་གི་ཁོ་རང་དགོངས་པ་ཁོ་རང་ཡོད་མ་རེད་ཟེར་ན་ཨ་ནི་ཆོག་ག་རེད། ད་ང་རང་ཚོའི་འབད་བརྩོན་དེ་ལ་དཔེ་ཕན་ཐོགས་གང་ཡང་མེད་པ། དོན་མེད་ཀྱི་བྱ་བ་ནང་བཞིན་ཅིག་ཆགས་སོང་ཨ། བྱས་ཙང་ལྷན་རྒྱས་རྣམ་པས་author ལ་authorial intent ཡོད་མ་རེད་ཟེར་ཅིག་གོ་ཡོང་དུས་ཅིག་ཉེན་བརྡ་གཟབ་གཟབ་གནང་དགོས་ཡ་གི་རྟགས་ཅིག་ཡིན་པ་དེ་ང་ཚོ་ངོ་ཤེས་དགོས་ཀྱི་འདུག་ད་དེ་འདྲའི་མི་དེ་ཚོ་མཉམ་དུ་ཨ་ནི་སྐད་ཆ་བཤད་ན་ཕལ་ཆེར་བཤད་ཡ་གི་དེ་ཡོད་མ་རེད་ད། ག་འདྲས་ཟེར་དགོས་རེད་ད། མདོར་ན་ག་ལབ་རེད། ཁྱེད་རང་ཚོ་ཅིག་ཕར་གཞུང་ལ་ཐོས་བསམ་བྱས་ཨ་ནི་དགོངས་པ་ལེན་ཡ་འབད་བརྩོན་བྱེད་ཀྱི་འདུག་དེ་དགོངས་པ་ཁོ་རང་མེད་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་བ་རེད་ད། ཕྱོགས་གཅིག་གང་མི་འདུག་ཨ་ཟེར། ཡིན་ན་ཡང་ཨ་ནི་ད་philology ད་ལྟ་འདི་ད་ངས་གོང་དུ་བཤད་བྱས་ཅིག་གི་འདོད་པ་དེ་ཚོ་ཨ་ནི་ཚིག་དོན་སྨྲ་བ་དེ་ཚོ་གི་འདོད་པ་མ་རེད། དཔེར་ན་ང་ཚོ་རྒན་ལགས་འདྲ་བོ་ལ་བསམ་བློ་བཏང་པ་ཡིན་ན་ཁོང་གིས་ག་རེ་ཟེར་དགོས། ཐལ་འགྱུར་ཡང་དག་ཅིག་བཀོད་བཞག་བསམ་གྱི་འདུག་ངས་བྱས་ན། ཁོང་གིས་ད་ཁོང་ཚོ་གཞུང་འདི་ལ་དགོངས་པ་ཡོད་མ་རེད་ཟེར་འབྲི་གི་ཡོད་རེད་བ། ཡི་གེའི་ཐོག་ལ་ཕབ་ཀྱི་ཡོད་རེད་བ། ད་གཞུང་ཚིག་ད་གཞུང་ཁོ་རང་གཞུང་ཅིག་བརྩམ་གྱི་རེད་བ། ད་དཔེར་ན་ད་དཔྱད་རྩོམ་འདྲ་བོ་ཞིག་བྲིས་ཀྱི་རེད་བ། དཔྱད་རྩོམ་ནང་ལ་ཨ་ནི་གཞུང་འདི་ཚོའི་དགོངས་པ་ཡོད་མ་རེད། སོ་སོའི་དགོངས་པ་ག་རེ་ལེན་ནས་འགྲིག་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། བྱས་ཙང་ངའི་རྒན་ལགས་ཀྱིས་ད་ཆབ་འབྲིང་ནང་བཞིན་གྱི་ད་ང་ཚོ་ད་བོད་པའི་གི་ད་ང་ཚོ་ད་སློབ་གཉེར་བ་དེ་ཚོའི་རྟགས་གསལ་འདྲ་བོ་ཞིག་བཏང་པ་ཡིན་ན། འོ་ན་ཁྱེད་རང་གི་དཔྱད་རྩོམ་ནང་ལོགས་ལ་གཞུང་ལ་དགོངས་པ་ཡོད་མ་རེད་ཞེས་པའི་གི་ཆོས་ཅན། དགོངས་པ་མེད་པར་ཐལ། ངའི་དགོངས་པ་ག་རེ་ལེན་ལེན་བྲིས་པར་ཐལ་ཟེར་བ། ག་རེ་བྱས་ནས་ཟེར་ན། དེ་གཞུང་ཚིག་ཡིན་པའི་ཕྱིར་ཟེར་བ། ཡི་གེའི་ཐོག་ལ་བཀོད་པའི་གཞུང་ཚིག་ཡིན་པའི་ཕྱིར་ཟེར། ཁྱེད་རང་གི་དཔྱད་རྩོམ་ཁྱེད་རང་གིས་བརྩམས་པའི་གཞུང་ཚིག་ཡིན་པའི་ཕྱིར། ད་བརྩམས་ཆོས་ཡིན་ན་དགོངས་པ་ཡོད་མ་རེད་ཟེར་ལབ་ཀྱི་ཡོད་རེད་བ་ད། བྱས་ཙང་དགོངས་པ་ཡོད་མ་རེད་ཞེས་པ་དེ་ཡང་དགོངས་པ་མེད་པར་ཐལ་ཟེར་བ་ཡ། ད་དེ་འདྲའི་དེ་ནི་ད་ང་ཚོ་ངས་ཁ་སང་ཞུ་བ་ནང་བཞིན་ང་ཚོ་སངས་རྒྱས་པའི་གི་གསུང་རབ་དེ་ཚོ་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཚིག་དོན་སྨྲ་བ་གི་སློབ་ཚན་འདི་ཐག་ཉེ་ཤོས་དང་ཕན་ཐོགས་ཤོས་དེ་རེད་ཤག་ཅེས་ཞུ་དགོས་ཡ་དེ་རྒྱུ་མཚན་དེ་འདྲ་འདྲ་བོ་ཅིག་ལ་ཐུག་བསྡད་ཀྱི་ཡོད་རེད། ཨ་ནི་གཅིག་ནུབ་ཕྱོགས་ཀྱི་སློབ་གྲྭ་དེ་ཚོ་ལ་འགྲོ་ག་བྱས། ཨ་ནི་གཞུང་གི་དགོངས་པ་ཅི་ཡང་ཡོད་མ་རེད་ཟེར། ཨ་ནི་ང་ཚོ་གཞུང་ག་རེ་བྱས་ནས་སློབ་སྦྱོང་བྱེད་དགོས་རེད། ཆོས་ནི་དོན་དག་ཁོ་རང་མེད་པ་ཆགས་སོང་། བྱས་ཙང་ཡིན་ནའི་ང་ཚོ་ ད་ང་སོ་སོའི་ད་རྒན་ལགས་དེ་ཚོའི་དང་ཁོང་ཚོའི་རྒན་ལགས་ཀྱི་རྒན་ལགས་དེ་ཚོའི་ཨ་ནི་ཁོང་གསུང་གི་འདུག་ང་ཚོ་དཔེར་ན་ཕྱོགས་གཅིག་ལས་བསམ་ན་བདེན་པ་རེད་ཟེར་བ་ཡ། དཔེར་ན་དུས་རབས་7པ་8པ་9པ་10པ་11པ་འདི་ཚོ་ལ་དཔེ་ཕྱོགས་གཅིག་ལས་བསམ་ན་དཔེ་ཐག་རིང་པོ་ཆགས་བསྡད་རེད་བ། ཨ་ནི་དུས་ཀྱི་དབང་དུ་ད་དུས་ཀྱི་དབང་གིས་ཐག་རིང་པོ་དང་ཨ་ནི་ཡུལ་གྱི་ངོས་ནས་ཡང་ཐག་རིང་པོ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་ད་ལྟ་འཇར་མ་ནི་ལ་བསྡད་ཀྱི་ཡོད་རེད། ཨ་ནི་དེ་དུས་ཨ་ནི་ད་བསམ་ཡས་ད་བོད་ལྷ་ས་དེ་ཚོ་ལ་བཞུགས་མཁན་མི་གཅིག་ཨ་ནི་ད་དུང་ང་ཚོ་བསམ་བློ་བཏང་དགོས་ཡ་ནི་སོ་སོ་གི་ད་སྤྱི་ཚོགས་ཀྱི་བསམ་བློ་འཁྱེར་ཕྱོགས་ཀྱི་སྒོ་ནས་ག་དེ་ག་ནང་བཞིན་གྱི་སོ་སོ་གི་ཉམས་མྱོང་ག་སོ་སོ་གི་སྐད་རིགས་ག་ཨ་ནི་གོམས་གཤིས་ག་དབང་པོ་མོས་པ་ཆ་ཚང་ཁ་ཁ་སོང་ཙང་ཨ་ནི་དུས་དང་ཕྱོགས་དང་གནས་གཞན་དག་ཅིག་གང་ཟག་གཞན་དག་ཅིག་གི་བསམ་བློ་བཏང་བཞག་རྒྱུ་དེ་ང་རང་ཚོ་གོ་ཐུབ་ཀྱི་ཨ་ཡིན་ན་བསམ་པ་ཅིག་གི་སེམས་ཁྲལ་ད་ཡོད་རེད་པས། ཡོད་རེད་བ། དཀའ་ངལ་ད་ཡོད་རེད་བ། ག་ཚད་ཅིག་གོ་ཐུབ་ཀྱི་ཡིན་ན་རེད་བ་ཟེར་བ། ཁོང་ཚོ་དགོངས་པ་ག་ཚད་ཅིག་ད་འདས་པའི་གི་མཁས་གྲུབ་རྣམས་ཀྱི་དགོངས་པ་ག་ཚད་ཅིག་ལེན་ཐུབ་ཀྱི་ཡིན་ན་བསམ་པའི་གི་སེམས་ཁྲལ་ཡོད་རེད་པས་ཟེར་ན་ཡོད་རེད། དཀའ་ངལ་ཡོད་རེད་པས་ཟེར་ན་ཡོད་རེད། བྱས་ཙང་དཀའ་ངལ་མེད་པ་དེ་ཁས་ལེན་གྱི་མི་འདུག་དཀའ་ངལ་ཡོད་རེད། ང་ཚོ་དགོངས་པ་ལེན་མ་ཐུབ་པ་དེ་འདྲ་ཡོང་གི་རེད། ཡིན་ནའི་དྲང་པོ་དྲང་རྐྱང་བྱས་ནས་ཨ་ནི་འབད་བརྩོན་བྱེད་དགོས་རེད་པས་ཟེར་བྱེད་དགོས་རེད་ཟེར་ད་རེད་བ། འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་རེད་བ། ངས་ནམ་རྒྱུན་ག་དུས་ཞུ་གི་ང་ཚོ་ཞིབ་འཇུག་པ་དང་ཆོས་ལུགས་སྨྲ་བ་གི་ཁྱད་པར་ཆེ་ཤོས་གཅིག་ག་རེ་རེད་ཟེར་ན། ང་ཚོ་ད་སྲོལ་འཛིན་གྱི་ཆོས་ལུགས་སྨྲ་བ་ཁོ་ན་ལྟ་བུ་བྱས་པ་ཡིན་ན་ཨ་ནི་རང་ལུགས་བཞག་གཞན་ལུགས་དགག་ཨ་ནི་རྩོད་པ་སྤོང་ཟེར་དགག་བཞག་སྤོང་གསུམ་ཞེ་པོ་ཅིག་གནང་གི་ཡོད་ར། ཨ་ནི་སོ་སོ་གི་ཤེས་བྱ་རྒྱུ་དེ་དཔེ་ལྡོག་ཏུ་མེད་པའི་གི་རྡོ་རྗེ་ལྟ་བུ་གི་ཞིག་ཏུ་མེད་པའི་གི་རྡོ་རྗེ་ལྟ་བུ་གི་ཡིན་ཟེར་གཅིག་བསམ། ཨ་ནི་གཞན་དག་གི་ཤེས་རྒྱུ་དེ་ད་ཡག་པོ་ཡག་སྡུག་ཤེས་མི་ཤེས་ལ་མ་ལྟོས་པ་བྱས་ནས་གཞན་དག་གི་ཕྱོགས་དེ་ཐབས་དུ་མའི་སྒོ་ནས་ཕར་དགག་ཡ། དེ་འདྲའི་གནང་གི་འདུག་ད་ལྟ་དེ་སོ་སོ་ང་རང་ཚོ་ཚིག་དོན་རིག་པ་གཞིར་བཞག་བྱས་པའི་གི་ཐབས་ལམ་དེ་གཞིར་བཞག་བྱས་པ་ཡིན་ན། ང་རང་ཚོ་གང་ཟག་སྒེར་གྱི་ངོས་ནས་ད་སྒེར་གྱི་ངོས་ནས་ཨ་ནི་མཛད་པ་པོ་ཆེ་གེ་མོ་དང་ག་གེ་མོ་གཅིག་གི་གཞུང་འདི་ག་གེ་མོ་གཅིག་ཨ་ནི་སྣང་བ་མ་འགྲོ་བ་དེ་འདྲ་ཡོང་གི་རེད་ཡོང་སྲིད་ཀྱི་རེད་བ། སོ་སོ་ད་རྒྱུ་མཚན་གཞན་དག་ལ་བརྟེན་ནས་སྣང་བ་མ་འགྲོ་བ་དང་བློ་ལ་མ་བབས་པ་དང་སོ་སོ་ལ་ཐག་ཉེ་པོ་མེད་པ་སེམས་ཀྱི་ཚོར་སྣང་གི་སྒོ་ནས་ཨ་ནི་ཐག་ཉེ་པོ་མེད་པ། ཡིན་ནའི་ཕར་གཞུང་འདི་ལ་དོ་སྣང་བྱེད་པའི་སྐབས་སུ། སོ་སོ་གི་ཆོས་ལུགས་དང་ལྟ་གྲུབ་དང་མཐུན་གྱི་འདུག་མི་འདུག་མ་ཡིན་པ་བྱས། དེ་མཛད་པ་པོ་ཁོ་རང་རང་གིས་ག་རེ་གསུང་ཡས་ཀྱི་འབད་བརྩོན་འདྲ་པོ་ཞིག་གནང་གི་འདུག་ཟེར་ཅིག་བློ་གཟུར་གནས་ནས་གང་ཐུབ་ཐུབ་ཀྱིས་སྒྲོ་བཏགས་དང་སྐུར་འདེབས་མེད་པ་བྱས་ནས་ཨ་ནི་ཤེས་ཡས་ཀྱི་འབད་བརྩོན་བྱེད་དགོས་ཀྱི་འདུག་ཟེར་གྱི་ཡོད་རེད་ད། འོ་ན་གང་ཟག་མི་གཞན་དག་གིས་མི་གཞན་དག་གིས་སོ་སོ་གི་ད་ལྟ་གྲུབ་དང་གང་ཟག་དང་དེ་ལ་སྣང་བ་མ་འགྲོ་བ་དང་སོ་སོ་ལ་བློ་ལ་མ་བབས་པ་ཡོང་གི་རེད་ཡོང་སྲིད་ཀྱི་རེད་བ། དེ་ནས་དགག་སྒྲུབ་དེ་འདྲ་བྱེད་དགོས་ཀྱི་རེད་བྱེད་དགོས་ཀྱི་ཡོད་རེད་བ། ད་ང་ཚོས་ད་སངས་རྒྱས་པའི་གི་བདེན་བཞི་གི་བླང་དོར་བྱེད་པའི་སྐབས་སུ་དེ་ངས་ག་དུས་ནས་ཞུས་པ་ནང་བཞིན། ཨ་ནི་བདེན་བཞི་གི་བླང་དོར་དེ་སྡུག་བསྔལ་ཤེས་པར་བྱ་ཟེར་གྱི་ཡོད་རེད། ཀུན་འབྱུང་སྤང་བར་བྱ་ཟེར་གྱི་ཡོད་རེད། ད་དེ་ད་གང་ལྟར་བདེན་བཞི་བླང་དོར་ཡིན་རིགས་ཡོད་ཚད་ད་སངས་རྒྱས་པའི་ལུགས་ལ་བླང་དོར་དེ་ཤེས་ནས་སྤང་བར་བྱ་བ་དང་ཤེས་ནས་བླང་བར་བྱ་བ་ཁོ་ན་རེད་བ། མ་སྤངས་པའི་སྔོན་དུ་ཤེས་པར་བྱེད་དགོས་རེད། མ་བླངས་པའི་སྔོན་དུ་ཤེས་པར་བྱེད་དགོས་རེད། ཨ་ནི་ཤེས་ཚར་ནས་ཨ་ནི་བླང་མི་བླང་དེ་ག་རེ་བྱས་ནས་སོ་སོའི་ཁུ་ཤི་རེད་ལ་སོ་སོའི་རང་དབང་འདྲ་པོ་ཅིག་ཡོད་རེད་ད། ཡིན་ནའི་མ་ཤེས་པ་དང་མ་ཤེས་པར་བྱས་ནས་སྤང་བླང་བྱེད་ཡ་དེ་ཉེན་ཁ་ཞེ་པོ་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་འོ་ན་སྤང་བླང་བྱེད་ཡོད་པ་ཅིག་རེད། ཡིན་ནའི་དགག་བཞག་སྤང་གསུམ་བྱས་ནས་ཇི་མ་ཇི་བཞིན་ཧ་གོ་དགོས་འདུག་བ། ཨ་ནི་ཕ་གི་གཞུང་འདི་རང་ཕྱོགས་དང་གཞན་ཕྱོགས་ཟེར་མ་ཡིན་པ་ཕ་གཞུང་མཛད་པ་པོ་ཁོ་རང་གི་དགོངས་པ་དེ་ ཐ་མ་ཐོག་མ་གང་ཐུབ་ཐུབ་ལན་འདི་ནས་སྣང་བ་འགྲོ་གི་འདུག་མི་འདུག་ཟེར་ལབ་ན་ལབ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། མདོར་ན་ངས་ད་བོད་སྐད་ཐོག་ལ་ཁམས་བཟང་བྱས་ནས་ད་གོ་བརྡ་གསལ་པོ་རེ་སྤྲད་ངོ་སྤྲོད་ཐུབ་པའི་དེ་དཀའ་ལས་ཁག་པོ་འདུག་དེ་ནམ་རྒྱུན་འདི་ཟེར་གི་ངས་འདི་ཞུ་ག་བྱེད་ཀྱི། དཔེར་ན། དཔེར་ན་ད། དཔེར་ན་བྱེད་ཆོས་ས་བོན་འདྲ་པོ་དཔེ་བཞག་པ་ཡིན་ན། དཔེར་ན་ཐུབ་པ་དགོངས་གསལ་འདྲ་པོ་ཅིག་དཔེ་བཞག་པ་ཡིན་ན། ཨ་ནི་ཐུབ་པ་དགོངས་གསལ་ལ་གཅིག་གསུང་གི་ཡོད་རེད་བ། གསུང་ཡོང་དུས། ཨ་ནི། ང་རང་ཚོས་ཅིག་ཐུབ་པ་དགོངས་གསལ་དགོངས་པ་ལེན་ཡག་གི་འབད་བརྩོན་བྱེད་ཡོང་དུས། ཆོས་རྗེ་ས་བོན་ཁོ་རང་གི་ངོས་ནས་ཨ་ནི་ངའི་ཀློག་པ་པོ་འདི་ཚོས་གོ་བ་དེ་འདྲ་ཅིག་ལེན་རོགས་བྱེད་ན་བསམ་པའི་དགོངས་པ་ཅིག་ཡོད་རེད། འོ་འདི་གང་ཐུབ་ཐུབ་ཅིག་དེ་དང་དེ་འདྲ་ཞིག་དགོངས་པ་ལེན་ཡག་གི་འབད་བརྩོན་བྱེད་དགོས་འདུག་བྱས་ཙང་འདི་ཡང་ང་ཚོ་རྒན་ལགས་ཀྱིས་བཤད་པ་དེ་Golden Rule་ལབ་ཀྱི་འདུག Golden Rule་ཟེར་ལབ་ན་ཨ་ནི་ད་དེ་ང་ཚོ་རང་གི་ལུས་ལ་དཔེ་བླངས་ན་ག་རེ་ཟེར་གཞན་ལ་གནོད་པ་མ་བྱེད་ཅེས་པ་ནང་བཞིན། ང་ལ་ཨ་ནི་ཅིག་དེ་འདྲའི་གནོད་པ་བྱས་ན་ཨ་ནི་མ་དགའ་བ་དང་སྡུག་བསྔལ་གྱི་ག་རེ་ཟེར་དགོས་རེད། རྒྱུར་ཆགས་པ་ནང་བཞིན་གྱི་མི་གཞན་དག་ལ་ཡང་དེ་འདྲ་ཡོང་གི་རེད། བྱས་ཙང་ཨ་ནི་ང་ལ་མ་དགའ་བ་དེ་ཨ་ནི་མི་གཞན་དག་ལ་ཡང་ཨ་ནི་ཅིག་དེ་འདྲའི་གི་ད་ལས་ཀ་དེ་བྱེད་ཀྱི་མེད་ཟེར་ཅིག་དེ་འདྲའི་དཔེ་སྦྱར་ནས་ཅིག་སོ་སོ་དེ་དཔེ་སྦྱར་ནས་ཨ་ནི་གཞན་དག་ལ་མཐོང་ལྟ་ཚུལ་དང་ཅིག་ཡོད་རེད་བ། འོ་དེ་ལ་Golden Rule་ཟེར་གྱི་རེད་བ། ངས་ཁྱེད་རང་ལ་ཁྱེད་རང་གནོད་པ་རྒྱབ་ཀྱི་མེད། ཨ་ནི་སྐུ་མཁྱེན་ང་ལ་ཡང་མ་རྒྱབ་རོགས་གྱིས་ཟེར་བ། ད་དེ་འདྲའི་འདྲ་པོ་ད་འདྲ་པོ་འདྲ་པོ་ཅིག་དེ་འདྲ་ཅིག་ལ་Golden Rules། དཔེར་ན་ང་ཚོ་ཡི་གེ་ཅིག་བྲིས་ན་ཡང་འདྲ། ཨ་ནི་གཏམ་བཤད་ཅིག་བྱེད་ག་བྱེད་ན་ཡང་འདྲ། ང་ཚོ་གི་རེ་བ་ག་རེ་ཡོད་རེད། ངས་ག་རེ་ལབ་པ་དེ་ཇི་མ་ཇི་བཞིན་ནི་ཕར་གསན་མཁན་དེ་ཚོ་ཡང་དེ་ག་རང་ཅིག་གོ་བ་ལེན་རོགས་བྱེད་ན་ཟེར་བསམ་གྱི་རེད་བ། དེ་གཅིག་པ་གཅིག་རྐྱང་ཟེར་མི་གཞན་དག་གིས་ཕར་ངག་ཐོག་ནས་བཤད་པ་ཡིན་ནའི་འདྲ། ཨ་ནི་ཡི་གེ་ཐོག་ལ་ཕབ་ནས་བཤད་པ་ཡིན་ནའི་འདྲ། གང་གུས་ཞབས་དང་བཅས་པ་བྱས་ནས་ཁོང་གིས་ག་རེ་གསུང་ཡས་ཀྱི་འབད་བརྩོན་བྱེད་ཀྱི་འདུག་ཟེར་གང་ཐུབ་ཐུབ་ཅིག་ཁོང་གི་འདོད་པ་གཞིར་བཞག་བྱས་ནས་དགོངས་པ་གཞིར་བཞག་ལེན་ཐུབ་ཡས་དེ་ཨ་ནི་ང་ཚོ་ཚིག་ལྡན་སྨྲ་བ་གི་ད་དེ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་བ། དེ་Golden Rule་ཅིག་རེད་འདུག་བྱས་ཙང་། འདི་ང་ཚོ་མི་ཁག་ཅིག་གིས་བསམ་གྱི་རེད་བ། ཚིག་ལྡན་སྨྲ་བ་ཞེས་པ་དེ་དེང་སང་ནུབ་ཕྱོགས་པའི་ལུགས་སྲོལ་ཅིག་རེད་ཤག་ཟེར། བྱས་ཙང་ཨ་ནི་ང་ཚོ་བོད་བརྒྱུད་ནང་བསྟན་ལ་ཅིག་ལག་ལེན་བསྟར་དགོས་ཀྱི་མ་རེད་བ་ཟེར་གྱི། ངས་ཁ་སང་ཁ་ནས་ཞུས་པ་ནང་བཞིན་ཨ་ནི་སྒོམ་ཉམས་ལེན་བྱ་ཡ་གི་ཡིན་ན་ཨ་ནི་ཚིག་དོན་རིག་པ་དགོས་ཀྱི་མ་རེད་ཟེར་གྱི་རེད་བ། ཨེམ་པི་རི་ཀལ་ལ་ཞུགས་པ་ཡིན་ན་དགོས་ཀྱི་མ་རེད། ཨ་ནི་སྒོམ་ཉམས་ལེན་བྱས་ན་ཨ་ནི་ཅིག་ལེགས་སྦྱར་གྱི་སྐད་དང་པཱ་ལིའི་སྐད་དང་ཨིན་ཇི་གང་ཡང་མ་ཤེས་ན་འགྲིག་ཡོད་རེད་ད། ཡིན་ན་ཡང་ད་ང་ཚོ་དེང་དུས་ཀྱི་ལུགས་སྲོལ་དང་མཐུན་པ་ཅིག་ཞིབ་འཇུག་གི་ཚུལ་དང་མཐུན་པར་བྱས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཁུངས་ཐུབ་པར་དང་ཅིག་བརྟན་པོ་འདྲ་པོ་ཅིག་བཟོ་ཡས་ཀྱི་རེ་བ་ཡོད་པ་ཡིན་ན་ཨ་ནི་ཚིག་ལྡན་རིག་པ་ཞེ་པོ་ཕན་གྱི་རེད་ཟེར་ཅིག་ཞུ་གི་ཡོད་པ། མདོར་ན་འདི་ད་ལྟ་ངས་ཞུ་ཡས་ཀྱི་སྐད་ཆ་ཚང་མ་ག་རེ་ཟེར་དགོས་རེད། རྩོམ་པ་པོ་དེ་ལ་དགོངས་པ་ཡོད་མ་རེད་ཞེས་པ་ལས་འཕྲོས་པ་རེད། རྩོམ་པ་པོ་དེ་ལ་དགོངས་པ་ཡོད་པ་གཞིར་བཞག་བརྩི་གི་ཡོད་རེད་ཟེར་ང་ཚོས། དགོངས་པ་ཡོད་ད་མདོར་ན། ཕ་གི་འབེན་གཅིག་ཡོད་པ་གཞིར་བཞག་བརྩི་གི་ཡོད་རེད་ཟེར། འབེན་མེད་པ་མ་རེད་ཟེར། བྱས་ཙང་ཨ་ནི་ང་ཚོ་གི་རྩོལ་བ་འབད་བརྩོན་བྱེད་རིགས་བྱེད་ཚེ་ཨ་ནི་འབེན་ལ་ཕོག་ཐུབ་ཀྱི་འདུག་མི་འདུག་ལྟ་ཡ་དང་། གལ་སྲིད་ཕོག་མ་ཐུབ་པའི་དབང་དུ་བཏང་ནས་ཨ་ནི་ཕ་གི་འབེན་གྱི་འགྲམ་ལ་ག་ཚད་ཅིག་ཉེ་བོར་ཕྱིན་ཉེ་བར་སླེབས་ཐུབ་ཀྱི་འདུག་མི་འདུག་ལྟ་ཡ་གི་རེད་ཟེར་གྱི། འོ་འདི་ཡང་ཨ་ནི་ང་ཚོ་གཞུང་གཞན་དག་ཅིག་མཁས་པ་རང་བཞིན་གྱི་མཁས་པས་བརྩམས་པའི་གི་གཞུང་དེ་ཚོ་ད་ཞིབ་འཇུག་དང་ཐོས་བསམ་དེ་འདྲ་བྱས་ཡོང་དུས། ཕ་གི་གཞུང་གི་དགོངས་པ་དེ་མཛད་པ་པོ་ཁོ་རང་གི་དགོངས་པ་དེ་ཡོད་པ་དེ་ནི་གང་ཐུབ་ཐུབ་ཀྱི་ལེན་ཡ་གི་འབད་བརྩོན་དེ་གནང་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། དེ་གནང་ན་གནང་ཡོད་པ་ཅིག་རེད་ཟེར་གྱི། ཡིན་ནའི་འདི་ཨུ་ཚུགས་བརྒྱབ་ནས་མི་ཤེས་རིག་ཆེ་ཟེར་ང་ཚོ་སྣང་བ་འགྲོ་དགོས་ཀྱི་རེད་དགའ་དགོས་ཀྱི་རེད་ཟེར་གྱི་ཡོད་མ་རེད་ཅེས། མདོར་ན་ཧ་གོ་དགོས་རེད་ཟེར་གྱི་ཡོད་རེད་བ། ཧ་གོ་ཚར་ནས་ནི་ང་ལ་ཅིག་ཞེ་དྲག་དགའ་པོ་མི་འདུག་ཟེར་ལབ་ན་ལབ་ཡོད་པ་ཅིག་རེད། དགག་པ་བརྒྱབ་ན་ཡང་ཨ་ནི་དཔེ་དགག་པ་དེ་ལྗིད་ཁོག་ཚ་པོ་ཆགས་བསྡད་ཀྱི་ད། མི་ཡག་པོ་བྱས་ན་ཧ་གོ་ནས་དགག་པ་བརྒྱབ་སོང་ན་ཨ་ནི་དེ་ལ་མ་འདྲ་ར་ཅིག་ཡོད་རེད་ད་རིན་ཐང་། དེ་མ་ཡིན་པ། ཕ་གི་ཕ་ཕྱོགས་ཀྱི་དགོངས་པ་ཁོ་རང་འདོད་པ་ཁོ་རང་ཧ་མ་གོ་ཅིག་དགག་པ་བརྒྱབ་ཆོག་ག་རེ་ཡོད་རེད་ད། དེ་ནུས་པ་ཅི་ཡང་མེད་པ་ཆགས་སོང་། འོ་དེ་ཡིན། དེ་ནས་བྱས་ཙང་ཨ་ནི་ང་ཚོ་ཕ་གི་དགོངས་པ་ཅིག་ཡོད་རེད་ཡོད་མ་རེད་ཞེས་པ་དེ་དང་། དེ་དགོངས་པ་དེ་ཡོད་རེད་ཟེར་མདོ་དོན་དེ་བཤད་ཀྱི་ཡིན་ད། ང་ཚོ་དགོངས་པ་ཡོད་པ་ཤེས་བྱ་བརྩི་གི་ཡོད་ཟེར། འོ་ན། དགོངས་པ་ཡོད་པ་དེ་ཤེས་ཐུབ་ཀྱི་རེད་པས་ཟེར་ན་སྣ་ཚོགས་རེད་ཟེར་གྱི། ཁ་ཅིག་གིས་ཤེས་ཀྱི་རེད། ཨ་ནི་ཁ་ཅིག་གིས་མཐའ་གཅིག་ཏུ་མ་ཤེས་ནས་ཏོག་ཙམ་འགྲམ་ལ་སླེབས་ཀྱི་རེད་ཟེར་བ། འོ་ན་དེ་གི་ཁྱད་པར་དེ་ག་འདྲ་ཞིག་ཡོང་གི་ཡིན་ན་ཟེར་ལབ་ན། ཨ་ནི་ང་ཚོ་སངས་རྒྱས་པའི་གི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་བཤད་པ་ནང་བཞིན། རྒྱུ་དང་རྐྱེན་མང་པོ་ལ་བརྟེན་ནས་ཨ་ནི་འབེན་ལ་ཕོག་པ་དང་མ་ཕོག་པ་དེ་འདྲ་དང་། འབེན་ལས་ཐག་རིང་པོ་ཅིག་སླེབས་པ་དང་ཨ་ནི་ཐག་ཉེ་པོར་སླེབས་པ་དེ་འདྲའི་རྣམ་པ་སྣ་ཚོགས་ཡོད་ཡོང་ཡ་དེ་རྒྱུ་རྐྱེན་དུ་མ་ལ་རག་ལས་ཀྱི་ཡོད་རེད། འོ་ན་རྒྱུ་དང་རྐྱེན་དེ་ག་རེ་རེད་ཟེར་ན། སོ་སོའི་ངོས་ནས་སྔོན་ལ་སྐད་རིགས་ལ་སྦྱངས་པ། ཨ་ནི་ཐོས་བསམ་དེ་ཡང་གཏིང་ཕྱིན་པ་བྱེ་བྲག་ཕྱེ་ནས་གནང་བ་གནང་ཐུབ་པ། དེ་ཡང་ལས་ཀ་ལས་སྟངས་དེ་ཡང་གཟབ་གཟབ་བྱས་ནས། ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་དགོས་ཀྱི་རེད། ཨ་ནི་དེའི་སྒང་ལ་གཟབ་གཟབ་བྱེད་དགོས་ཀྱི་འདུག་གཟབ་གཟབ་མེད་ལས། ཆ་ལག་ཆོ་ལོ་འདྲ་བོ་བྱེད་ག་བྱས་ན་ཨ་ནི་འཐུས་ཤོར་ག་འདྲའི་འདྲ་བོ་འབྱུང་གི་རེད། འཐུས་ཤོར། ནོར་འཁྲུལ་དཔེ་ནོར་འཁྲུལ་གྱིས་གང་བསྡད་པའི་གི་ཞིབ་འཇུག་དེ། ཨ་ནི་ང་རང་ཚོ་བློ་གཏད་ཐུབ་ཀྱི་མ་རེད་བ། ཡིད་བརྟན་པོ་ཅི་ཡང་ཡོད་མ་རེད་བ་ད། བྱས་ཙང་ངས་ད་ལྟ་ཞོར་ལ་ཞུ་བྱས་ན་འགྲིག་གི་འདུག་དཔེར་ན་ང་ཚོ་དེ་ཟེར་གྱི་ཡོད་པ། ངས་རྟག་པར་ཞུ་གི། དེ་ང་ཚོ་ཕི་ལོ་ལོ་ཇི་ཞེས་པ་དེ། ད་ལྟ་ཚིག་དོན་རིག་པ་ཞེས་པ་དེ། དེ་ག་ཚིག་དེབ་ཅིག་ཁ་ཕྱེ་ནས་ལམ་སང་ལག་ལེན་བསྟར་ཆོག་ཆོག་དང་ཤེས་ཆོག་ཆོག་འདྲ་བོ་ཆགས་ཀྱི་རེད་པས་ཟེར་ན་དཔེ་དཀའ་ལས་ཁག་པོ་རེད། དཔེར་ན་དེང་འདི་ངས་དཔེ་དེ་ད་མཆོག་ཏུ་གྱུར་པ་དེ་ག་རེ་མཐོང་གི་ཡོད་ཟེར་ན་གནམ་གྲུ་བཏང་ཡས་ཡོད་པ། གནམ་གྲུའི་ཁ་ལོ་པ་དང་ཨ་ནི་དེང་སང་དཔེ་ཅིག་ག་རེ་ཟེར་དགོས་རེད། སྨན་པ་གཤག་བཅོས་བྱེད་མཁས་པ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་སྨན་པ་གཤག་བཅོས་བྱེད་མཁན་དང་ཨ་ནི་གནམ་གྲུ་ཁ་ལོ་པ་དེ་དཔེ་བཞག་ན་ཡག་པོ་འདུག་གནམ་གྲུ་ཁ་ལོ་པ་དེ་ཨ་ནི་ག་རེ་ཟེར་དགོས་རེད། གནམ་གྲུ་ཁ་ལོ་པ་གནམ་གྲུ་བཏང་ཡས་ཀྱི་དེབ་ཅིག་ཁ་ཕྱེ་ཨ་ནི་དེ་གནམ་གྲུ་སྦྱང་གནམ་གྲུ་བཏང་ཡས་ཀྱི་བསླབ་བྱས་ཨ་ནི་གནམ་གྲུ་བཏང་ཆོག་ཆོག་འདྲ་པོ་ཅིག་ཡོང་གི་རེད་པས་ཟེར་ཡོང་གི་མ་རེད་བ། གལ་སྲིད་གནམ་གྲུ་བཏང་ག་བྱས་ན་མི་མང་པོ་ཤི་ཡས་ཉེན་ཁ་ཡོད་རེད། དེ་ག་ནང་བཞིན་གཤག་བཅོས་བྱེད་མཁན་སྨན་པ་མཁས་པ་དེ། གཤག་བཅོས་བྱེད་པའི་སྨན་པ་མཁས་པ་དེ་ནི་ཕར་དཔེ་ཆ་ལད་མོ་འདྲ་པོ་བྱས་ནས་དཔེ་ཆ་ཁ་ཕྱེ་ནས་ལམ་སང་གཤག་བཅོས་བྱེད་ཆོག་ཆོག་འདྲ་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་བ། འོ་ན་གཤག་བཅོས་ག་རེ་གནང་དགོས་རེད་ཟེར་ན། སྔོན་མ་ཨ་ནི་སོ་སོའི་གི་ད་ཉམས་མྱོང་ཅིག་གིས་ཨ་ནི་དགེ་རྒན་མཉམ་དུ་ཕར་གཤག་བཅོས་བྱེད་ཀྱི་བྱེད་ཀྱི། ཉམས་མྱོང་བསགས་ཀྱི་བསགས་ཀྱི་གཞི་ནས་ཅིག་ག་རེ་ཟེར་དགོས་རེད། སྨན་པ་མཁས་པ་གཤག་བཅོས་བྱེད་མཁན་མཁས་པ་ཆགས་འགྲོ་གི་རེད། གནམ་གྲུ་ཁ་ལོ་པ་ཉམས་མྱོང་བསགས་ཀྱི་བསགས་ཀྱི་ཨ་ནི་གནམ་གྲུ་བཏང་དཔེ་ཅིག་ཡག་པོ་འདྲ་པོ་ཅིག་བཏང་ཤེས་པ་ཆགས་ཀྱི་རེད་མ་གཏོགས། ལམ་སང་དཔེ་ཆ་ཅིག་ཁ་ཕྱེ་དགེ་རྒན་གང་ཡང་མེད་པ་བྱས་དེ་འདྲའི་བྱེད་ག་བྱས་ན་རང་གཞན་གཉིས་ཀའི་གི་སྲོག་ལ་ཉེན་ཁ་ཞེ་པོ་ཞིག་འདུག་ཨ་ནི་ང་ཚོ་ཚིག་དོན་རིག་པ་གཅིག་པ་གཅིག་པ་འདྲ་པོ་ཆགས། ཚིག་དོན་རིག་པ་ཟེར་མཁན་འདི་དཔེ་ཆ་མི་གཞན་དག་གི་ལད་མོ་འདྲ་པོ་བྱས་ཨ་ནི་དཔེ་ཆ་ཁ་ཕྱེ་ནས་ལམ་སང་ཚིག་དོན་རིག་པ་ཉམས་ལེན་བྱེད་ཆོག་ཆོག་འདྲ་པོ་ཅིག་ཆགས་ཀྱི་རེད་པས་ཟེར་ན་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་འདུག་སྔ་མ་ང་འཇར་མ་ནི་སླེབས་དུས་རྒན་ལགས་ཁ་ཤས་ཀྱིས་ལབ་སོང་། ཚིག་དོན་རིག་པ་ཟེར་མཁན་འདི་ད་སོ་སོ་གི་ད་རྒན་ལགས་མཉམ་དུ་ལག་ལེན་བསྟར་གྱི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 ་གཞི་ནས་ཆགས་ཀྱི་རེད་མ་གཏོགས་རེད་བ། ད་ནི་མེ་ནུ་ཨལ་ཟེར་ཚིག་དོན་རིག་པའི་གི་སྒྲུབ་ཐབས་ནང་བཞིན་དེ་ལྟ་ནས་ནི་ལམ་སང་ཚིག་དོན་རིག་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར་ཅིག་ཟེར་གྱི་འདུག་རེད་བ། དེ་དངོས་གནས་བདེན་པ་རེད་ཤག་རེད་བ། ཕྱོགས་གཅིག་ལས་བསམ་བཏང་ཟེར། གནམ་གྲུ་ཁ་ལོ་པ་གཅིག་གིས་གནམ་གྲུ་ཡག་པོ་བཏང་མ་ཤེས་བྱས་གནམ་གྲུ་ཟག་པ་ཡིན་ན་ད་མི་ཚེ་གཅིག་སོ་སོ་གི་མི་ཚེ་གཅིག་དང་མི་གཞན་དག་གི་མི་ཚེ་གཅིག་འཕྲོ་བརླག་བཏང་སོང་། ཡིན་ནའི་ང་ཚོ་སངས་རྒྱས་པ་ཞིག་ཡིན་པ་གཞིར་བཞག་བྱས་པའི་དབང་དུ་བཏང་ན། ཨ་ནི་མི་ཚེ་གཅིག་གི་འཕྲོ་བརླག་མ་ཡིན་པར་ཚེ་རབས་དུ་མའི་གི་འཕྲོ་བརླག་བཏང་ཡས་ཀྱི་ཉེན་ཁ་ཡིན་ཙང་། ཨ་ནི་གཟབ་གཟབ་གནང་དགོས་ཀྱི་འདུག་དེ་ནས་ད་འདི་བྱས་ཙང་ང་ཚོ་ཨེགས་པར་ཊི་ལབ་ཀྱི་འདུག་ཨེགས་པར་ཊི་གི་ལྡོག་ཕྱོགས་དེ་ཨ་མ་ཊར་ཟེར། ཨ་མ་ཊར་ཟེར་ན་དེ་ག་ཚད་པོ་འདྲ་བོ་ཅིག་ཧོ་བི་ནང་བཞིན་དེ་འདྲའི་རེད་པ། ལས་ཀ་ཏིས་ཏིས་ལས་བྱས་དེ་འདྲའི་བྱས་ལ་ཨ་མ་ཊར། ད་དེ་ཨེགས་པར་ཊི་དང་ཨ་མ་ཊར་བར་ལ་ཁྱད་པར་དེ་ངེས་པར་དུ་མཁྱེན་དགོས་ཀྱི་འདུག་ཨེགས་པར་ཊི་ཆགས་པར་བྱེད་པ་ལ་དངོས་གནས་དྲང་གནས་ལོ་མང་པོ་ཅིག་གི་སྦྱོང་བརྡར་འདྲ་བོ་བྱས། ཉམས་ལེན་བསགས་ཀྱི་བསགས་ཀྱི་བསགས་གཞི་ནས་རྩིས་ལྡན་སྨྲ་བ་མཁས་པར་ཆགས། ད་དེ་ངས་དེ་འདྲའི་ཞུ་ཡོང་དུས་ནི་ཁ་ཅིག་ད་ཁོ་རང་དཔེ་མཁས་པ་ཡིན་ན་ང་མཁས་པ་ཡིན་པ་བརྩི་གི་མེད་རོ། བརྩི་གི་མེད། ཡིན་ནའི་ཨུ་ཚུགས་གང་ཐུབ་ཐུབ་བྱ་ག་བྱེད་ཀྱི། ཡིན་ནའི་ངས་མཁས་པ་དེ་ཚོ་ངོ་ཤེས་ཀྱི་དཔེ་མཁས་པ་སུ་ཡིན་ནའི་ཤར་ཡིན་ནའི་ནུབ། གནའ་སྔ་མོ་གི་དེང་དུས་ཀྱི་ག་དུས་ཡིན་ནའི་ཅིག་སོ་སོ་མཁས་པ་མ་ཡིན་ནའི་ཕྱིར་མཁས་པ་གཞན་དག་གི་རིན་ཐང་ཤེས་པ་ཅིག་ཆགས་སོང་བསམ་པ་དེ་འདྲ་དྲན་གྱི་འདུག་རོ། བྱས་ཙང་ང་མཁས་པ་ཡིན་པའི་རྒྱུ་མཚན་མ་རེད། བྱས་ཙང་ཨ་ནི་ང་ཚོ་ད་ཚིག་ལྡན་སྨྲ་བ་ཚིག་ལྡན་རིག་པར་སྨྲ་བ་གི་ཞིབ་འཇུག་བྱས་པ་ལ་དྲི་བ་དེ་ཨ་ནི་ཕ་གི་འབེན་ཅིག་ཡོད་རེད་ཟེར་ཡོད་རེད། འབེན་དེ་ལ་གང་ཐུབ་ཐུབ་ང་རང་ཚོ་ཅིག་ཕོག་ཡ་གི་འབད་བརྩོན་བྱེད་དགོས་ཀྱི་རེད་པས་མ་རེད་ཟེར་ན་རེད་ཟེར། དེ་ཡང་དྲང་པོ་དྲང་རྐྱང་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ག་ཞིག་ལིབ་སར་བིས་ནང་བཞིན་མ་ཡིན་པ་བྱས། ང་དཔེར་ན་དཔེ་ཆ་ཁ་ཤས་ཀློག་ཨ་ནི་འདི་བསྒྱུར་བ་ཙམ་གྱིས་འདི་ཕི་ལོ་ལོ་ཇི་ཆགས་ཀྱི་འདུག་འདི་ཆགས་ཀྱི་མ་རེད་བ། བྱས་ཙང་དེ་མ་སི་ཊར་ཕི་ལོ་ལོ་ཇི་ཆགས་པར་བྱེད་པ་ལ་ཨ་ནི་ངེས་པར་དུ་ལག་ལེན་བསྟར། མ་གཞི་ཟེར་གྱི་འདུག་ད་འདི་མི་ཁ་ཅིག་གིས་ཟེར། ད་ཕི་ལོ་ལོ་ཚིག་ལྡན་སྨྲ་བ་ཡག་ཤོས་དེ་ཉམས་སུ་ལེན་མཁན། ཉམས་སུ་ལེན་མཁན་ཟེར་ན་ཚིག་ལྡན་སྨྲ་བ་གི་ལག་ལེན་བསྟར་མཁན་གྱི་མཁས་པ་དེ་ཚོ་རེད་ཟེར་གྱི་རེད། དེ་ཡང་ཨ་ནི་མཁས་པ་གཞན་དག་དེ་ཚོ་གིས་ག་རེ་ཟེར་དགོས་རེད། ཚིག་ལྡན་མ་སི་ཊར་ཕི་ལོ་ལོ་ཇི་སི་ཊི་གི་ཕྱག་ལས་ག་འདྲ་གནང་གི་འདུག་ཨ་ནི་ཁོ་རང་ཚོ་གིས་ད་རྣམ་གཞག་ག་རེ་བྱེད་ཀྱི་འདུག་ཟེར་དེ་ཚོར་སྣང་ཅིག་སླེབས་དགོས་པའི་ཟེར། ད་ཚོར་སྣང་། ཕྱོགས་གཅིག་ལ་བསམ་བཏང་ན་ད་ལྟ་ཚིག་ལྡན་སྨྲ་བ་ཞེས་པ་དེ་ཌི་ཊེག་ཊིབ་ཟེར་གྱི་འདུག་ཌི་ཊེག་ཊིབ་ཟེར་ན་ཉེན་རྟོག་པ་ཟེར་བསྒྱུར་བཞག་གི་འདུག་དེ་ཞེ་དྲག་ཅིག་ཡག་པོ་ཆགས་བསྡད་ཀྱི་མི་འདུག་ཉེན་རྟོག་པ་ཟེར་ན་པུ་ལིས་ལ་ཉེན་རྟོག་པ་ལབ་ཀྱི་འདུག་ཌི་ཊེག་ཊིབ་དེ་སྤྱིར་བཏང་ནམ་རྒྱུན་གྱི་པུ་ལིས་ཙམ་མ་རེད། ཌི་ཊེག་ཊིབ་དེ་གིས་ཨ་ནི་ང་ཚོ་དཔང་རྟགས་ཆུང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 ་དེ་ཚོ། དཔེར་ན་སར་ཀམ་སི་ཊེན་ཤལ་ཨེ་བི་ཌེན་སི་ལབ་ཀྱི་འདུག་ད་མཚོན་བྱེད་དཔང་རྟགས་མཚོན་བྱེད་ཐོར་བུ་ཐོར་བུ་ཙམ། དེ་གཅིག་གིས་ད་ང་ཚོ་མི་སུ་ཡིས་བསད་བཞག་པའི་གི་ཤུལ་དང་ཏོག་ཙམ་ཕར་རུབ་རུབ་འདྲ་བོ་བྱས། ཨ་ནི་གང་འཚམ་བྱས་ནས་ཅིག་ག་རེ་ཟེར་དགོས། ལྡོག་ཏུ་མེད་པའི་གི་ཨ་ནི་དེ་དངོས་པོའི་གནས་ཚུལ་དེ་གསལ་བཤད་རྒྱབ་ཐུབ་པ་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ནང་བཞིན་ཨ་ནི་ཕི་ལོ་ལོ་ཇི་སི་ཚིག་ལྡན་སྨྲ་བ་དེ་ཚོ་ཡང་ཌི་ཊེག་ཊིབ་ནང་བཞིན་གྱི་ལས་ཀ་ལས་དགོས་རེད་ཟེར་དེ་འདྲ་ཟེར་གྱི་འདུག་རེད་བ། ད་དེ་ངས་ད་ལྟ་ཏོག་ཙམ་དེ་ནས་མར་འཕྲོས་ནས་ད་གཞན་དག་ཅིག་ལ་ད་བརྗོད་གཞི་གཞན་དག་ཅིག་ལ་འགྲོ་ཟིན་ནས་ད་ཡང་བསྐྱར་ཅིག་ཚུར་སྐད་ཆ་བཤད་པ་ཡིན་ན། ཕ་གི་ཤེས་པར་བྱ་བ་ཅིག་ཡོད་རེད་ཡོད་མ་རེད་ཟེར་དྲི་བ་གཅིག་ཤེས་པར་བྱ་བ་དེ་ཡོད་པའི་དབང་དུ་བཏང་ནས་ང་ཚོ་ཤེས་ཐུབ་ཀྱི་རེད་མ་རེད་ཟེར་ཡང་དྲི་བ་གཉིས། ཨ་ནི་གལ་སྲིད་ཤེས་པ་ཡིན་ན་ཕན་ཐོགས་ཡོད་རེད་ཡོད་མ་རེད་ཟེར་གསུངས་པ་དེ་རེད། ད་ང་ཚོ་གཅིག་རོ། ཨོ་ཀེ། གཞུང་འདི་ལ་དགོངས་པ་ཁ་ཅིག་ཡོད་མ་རེད། ཁ་ཅིག་ཡོད་རེད། ཨོ་ཁ་ཅིག་ཁས་ལེན་ཡང་གཞུང་འདི་ལ་དགོངས་པ་ཡོད་ཀྱི་རེད། དེ་ནས་ཤེས་ཐུབ་ཀྱི་མ་རེད་ཟེར་མཁན་ཕྱོགས་ཡོད་མ་རེད་ཟེར་གྱི་རོ། ཨ་ནི་ད་དུང་དྲི་བ་མཐའ་མ་དེ་གསུམ་པ་དེ། གལ་སྲིད་ཤེས་ཐུབ་པའི་དབང་དུ་བཏང་ནས་ཤེས་པ་དེ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར། ཨ་ནི་འགྲིག་གི་རེད་བ། ཤེས་པ་དེ་ལ་ཕན་ཐོགས་ཡོད་རེད་ག་རེ་ཡོད་རེད་ཡོད་མ་རེད་ཟེར་ཡང་ཅིག་ད་དེ་ཐ་མ་འདི་གཅིག་རང་ཅིག་ནས་བཤད་ཞུས་པ་ཡིན་ན། ད་དེ་ང་ཚོ་སངས་རྒྱས་པ་གཞིར་བཞག་བྱས་པ་ཡིན་ན་ཨ་ནི་རིག་པའི་གནས་ལྔ་འདི་ལ་མཁས་པར་མ་བགྱིས་ན་ཟེར་ཏེ་དེ་ལས་སླ་པོ་འདྲ་པོ་ཆགས་ཀྱི་འདུག་ཨ་ནི་སངས་རྒྱས་པའི་ལུགས་ལ། ད་སངས་རྒྱས་པའི་ལུགས་ལ་ཤེས་པ་དེ་ལ་ཕན་ཐོགས་ཡོད་པ་དེ་ཕལ་ཆེར་ག་རེ་ཟེར། ཕལ་ཆེར་ཚང་མས་ཁས་ལེན་པའི་བཟོ་འདྲ་ཅིག་ང་ཚོ་ཐེག་པ་ཆེན་པོ་ཞིག་ཆགས་བྱས་ནས་རིག་པའི་གནས་ཐམས་ཅད་ལ་མཁས་པ་མ་ཆགས་སོང་ན་ནི་ཐམས་ཅད་མཁྱེན་པ་ཆགས་ཡག་ཁོ་རང་ཡོད་མ་རེད་ཟེར་ཅིག་གསུང་གི་ཡོད་པ། དེ་ལས་ལ་དེ་ནས་ང་ཚོ་མ་ཆོས་ཀྱི་གྲགས་པ་ང་ཚོ་སྤྱིར་བཏང་སངས་རྒྱས་ཀྱི་རྣམ་གྲོལ་རིག་པ་ཅིག་ཡོད་རེད། རྣམ་པར་གྲོལ་བའི་གི་ཐོབ་ཐང་གི་ཡོད་རེད། དེ་ང་ཚོ་ཆོས་ཀྱི་གྲགས་པའི་དགོངས་པ་རེད་བ་ཟེར་གྱི་ཡོད་རེད་བ། ཚད་མ་རྣམ་འགྲེལ་དེ་ཚོ་ནས། དཔེར་ན་སྙིང་རྗེ་ལ་སོགས་པ་རེད་བ། སྙིང་རྗེ་དེ་ཨི་མོ་ཤན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཚོར་བ། སེམས་ཀྱི་ཚོར་བ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སྙིང་རྗེ་ཡག་པོ་རེད་པས་ཟེར་ན་ཡག་པོ་རེད་བ། ཨི་མོ་ཤན། ངས་ཟེར་གྱི་དེ་སྙིང་རྗེ་ཞེས་པ་དེ་ད་བོད་སྐད་ཀྱི་ཐ་སྙད་སྙིང་རྗེ་དེ་ཡང་དཔེ་ཡག་པོ་འདུག་སྙིང་གི་རྗེ་རྒྱལ་པོ་ནང་བཞིན་ཅིག་ད། དེ་སྙིང་རྗེ་དེ་ཨ་ནི་ང་ཚོ་སེམས་ཀྱི་ཚོར་བའི་ནང་ནས་ཡག་ཤོས་དང་དཔེ་བཟང་ཤོས་དང་ཕུལ་དུ་ཕྱིན་ཤོས་དེ་སྙིང་རྗེ་རེད་ཟེར་གྱི། དེ་ལྟར་ན་ཡང་ད་ང་ཚོ་དྲི་བ་དེ་འདྲི་དགོས་ཀྱི་འདུག་སྙིང་རྗེ་གཅིག་པུ་གིས་འདང་གི་རེད་པས། རྣམ་གྲོལ་ཐོབ་ཀྱི་རེད་པས། ད་དེའི་མཁས་པ་དེ་ཚོས་ལན་འདྲ་མི་འདྲ་གནང་སྲིད་དུ་ཁག་པོ་རེད་དེ། ཡིན་ནའི་ཆོས་ཀྱི་གྲགས་པ་གཞིར་བཞག་བྱས་པ་ཡིན་ན། སྙིང་རྗེ་དེ་ཡག་པོ་རེད། ཡིན་ནའི་སྙིང་རྗེ་གིས་འདང་གི་རེད་པས་ཟེར་ན། དགོངས་དག་ད་སྙིང་རྗེ་གཅིག་པུ་ཡིས་ཨ་ནི་རྣམ་པར་གྲོལ་བ་དེ་ཐོབ་ཀྱི་མ་རེད་ཟེར་གསུངས། དེ་ཧ་ལས་མི་འདོད་དེ་སངས་རྒྱས་པ་ལ། འོ་ན་ག་རེ་རེད་ཟེར་ན། ད་དེ་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་རེད་ཟེར་གྱི་རེད་བ་ད། བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་རེད་ཟེར། ཡིན་ནའི་དེ་ག་ཤེས་བྱ་རེད་མ་རེད་དོ། ག་རེ་བྱས་ནས་བདག་མེད་རྟོགས་པའི་ཤེས་རབ་དགོས་ཀྱི་རེད་ཟེར། ག་རེ་ཟེར་ན་སྙིང་རྗེ་དང་འཁོར་བའི་རྒྱུ་དེ་ཏག་ཏག་འགལ་ཟླ་ཐུག་བསྡད་ཀྱི་མ་རེད་ཟེར་གསུང་གི་འདུག་ཨིན་ཇི་ལ་compatible རེད་འདུག་སྙིང་རྗེ་དང་འཁོར་བའི་གི་རྒྱུ་དེ་compatible མཉམ་དུ་གནས་ཐུབ་ཀྱི་འདུག་འོ་ན་བདག་མེད་རྟོགས་པའི་ཤེས་རབ་དང་འཁོར་བའི་རྒྱུ་དེ་མཉམ་དུ་གནས་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་ས་མ་རེད་བ། བྱས་ཙང་འཁོར་བའི་གི་རྩ་བ་དེ་བཅད་པར་བྱེད་པ་ལ་ངེས་པར་དུ་བདག་མེད་རྟོགས་པའི་ཤེས་རབ་ཀྱི་རལ་གྲི་གིས་བཅད་དགོས་ཀྱི་ཡོད། ཡང་ན་བདག་མེད་རྟོགས་པའི་མེ་ཡེ་ཤེས་དེ་གི་མེ་དེ་གི་ག་རེ་ཟེར་འཁོར་བར་སྐྱེ་བའི་གི་ས་བོན་དེ་ཚིག་དགོས་ཀྱི་འདུག་བ། དེ་མ་ཡིན་ན་ཨ་ནི་ག་དུས་ཡིན་ནའི་རྣམ་པར་གྲོལ་བ་ཐོབ་ཡ་ཁྱོན་ནས་མ་རེད། ད་སྙིང་རྗེ་གཅིག་པུ་བསྒོམས་ནས་ནི་བསྐལ་པ་སྟོང་དུ་སྙིང་རྗེ་གཅིག་པུ་བསྒོམས་པ་ཡིན་ནའི་བདག་མེད་རྟོགས་པའི་ཤེས་རབ་དེ་མེད་པ་ཡིན་ན་ཨ་ནི་འཁོར་བའི་ས་བོན་དེ་ཁྱོན་ནས་བཅད་ཐུབ་ཡ་མེད་པ་ཞིག་འདུག་བ། བྱས་ཙང་རྣམ་གྲོལ་སངས་རྒྱས་པའི་ལུགས་ལ་ཡག་ཤོས་གལ་ཆེ་ཤོས་དེ་རྣམ་གྲོལ་རེད་བ། རྣམ་པར་གྲོལ་བ་རེད་བ། རྣམ་གྲོལ་གྱི་རྩ་བ་འདྲ་བོ་ཅིག་དེ་ཤེས་རབ་ཆགས་སོང་ད། ད་ཐེག་པ་ཆེན་པོའི་སྐབས་སུ་ནི་ད་ཤེས་རབ་ཀྱི་ཕར་ཏུ་ཕྱིན་པ་ཟེར་དེ་ལོས་ཡིན་གལ་ཆེན་པོ་ཡིན་པ་རེད་བ། ང་ཚོ་ཐ་ན་སྤྱིར་བཏང་ང་ཚོ་ཐར་པ་ཐོབ་ཡ་གི་རྣམ་གཞག་བཤད་པའི་སྐབས་ནས་ཨ་ནི་ག་རེ་ཟེར་དགོས་རེད། འཁོར་བའི་གི་རྩ་བ་དྲུངས་ནས་འབྱིན་ནུས་པ་དེ་བདག་མེད་རྟོགས་པའི་ཤེས་རབ་རེད་དོ། བྱས་ཙང་ཤེས་རབ་ལ་འདྲ་མི་འདྲ་ཡོད་རེད་ད། རེད་བ། དེ་ཚང་མས་མཁྱེན་གསལ་ལྟར་དུ། ཤེས་རབ་དེ་འཇིག་རྟེན་པའི་ཤེས་རབ་ཟེར་ཡོང་སྲིད་ཀྱི་རེད། འཇིག་རྟེན་ལས་འདས་པ་དང་འབྲེལ་བའི་ཤེས་རབ་ཡོང་གི་རེད་བ། ཨ་ནི་ང་ཚོ་ཐོས་པ་ལས་བྱུང་བའི་ཤེས་རབ་ཟེར། བསམ་པ་ལས་བྱུང་བའི་ཤེས་རབ་ཟེར། སྒོམ་པ་ལས་བྱུང་བའི་ཤེས་རབ་ཟེར། ཨ་ནི་ང་རང་ཚོ་དཔེར་ན་ད་རིག་པའི་གནས་ག་རེ་སྦྱངས་ན་ཡང་ཨ་ནི་ཅིག་གནས་དང་གནས་མ་ཡིན་པ་ཤེས་ཡག་གི་ཐབས་ཤེས་རེད་ཟེར་གསུང་གི་འདུག་ད་དེ་འཇིག་རྟེན་པ་དང་མི་སེར་དང་སྦྱར་ན་ཡང་འགྲིག་གི་འདུག་ཚོང་དང་གང་ལྟར་འདི་སྲིད་པ་ཅིག་དང་གནས་ཡིན་པ་ཅིག་འདི་གནས་མ་ཡིན་པ་རེད་ཟེར་ཤེས་ཡ་ཚང་མ་ང་ཚོ་ཤེས་རབ་ཀྱི་ལས་ཀ་རེད་འདུག་མ་གཏོགས་ཤེས་རབ་མེད་པ་གནས་དང་གནས་མིན་གྱི་བྱེ་བྲག་ཕྱེ་ཐུབ་ཡ་ཁོ་རང་མ་རེད་འདུག་བྱས་ཙང་ཨ་ནི་ཚན་རིག་ད་ལྟ་འདི་ཚན་རིག་ཞེས་པ་དེ་ད་ཤེས་རབ་བེད་སྤྱོད་བཏང་ཡ་གི་རྣམ་གཞག་ཅིག་རེད་བ་ད། ཡིན་ནའི་ད་ང་ཚོ་ཚང་མས་ཀྱི་ད་ང་ཚོ་གཙོ་བོ་ཞིབ་འཇུག་པ་དེ་ཚོས་མཁྱེན་དགོས་ཡ་གཅིག་ག་རེ་འདུག་ཟེར་ན། སངས་རྒྱས་པའི་ལུགས་གཞིར་བཞག་བྱས་པ་ཡིན་ནའི་ཨ་ནི་ཤེས་རབ་གསུམ་ཡོད་རེད་བ། ཨ་ནི་ཐོས་པ་ལས་བྱུང་བའི་ཤེས་རབ་དང་བསམ་པ་ལས་བྱུང་བའི་ཤེས་རབ་དང་སྒོམ་པ་ལས་བྱུང་བའི་ཤེས་རབ། ཐོས་པ་ལས་བྱུང་བའི་ཤེས་རབ་དང་བསམ་པ་ལས་བྱུང་བའི་ཤེས་རབ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་རེད། ཏན་ཏན་དགོས་ཀྱི་རེད། འོ་ན་རྣམ་པར་གྲོལ་བ་ཐོབ་ཡ་ལ་ཨ་ནི་ཐོས་པ་ལས་བྱུང་བའི་ཤེས་རབ་དང་བསམ་པ་ལས་བྱུང་བའི་ཤེས་རབ་དེ་གིས་འདང་གི་རེད་པས་ཟེར་ན་འདང་གི་མ་རེད། ཐ་ན་ཐ་མ་དེ་ཨ་ནི་སངས་རྒྱས་པའི་ལུགས་ལ་རྟོག་གེ་བ་ག་ཚད་ཅིག་ཡིན་པ་ཡིན་ནའི་ཨ་ནི་གོམས་པའི་སྟོབས་ཀྱིས་བྱུང་བའི་ཤེས་རབ་དེ་རྣམ་པར་གྲོལ་བ་ཐོབ་པ་ལ་གོམས་པའི་སྟོབས་ཀྱིས་བྱུང་བའི་ཤེས་རབ་དགོས་རེད་ཟེར་ཅིག་དེ་སུ་གང་དགོས་ཀྱི་མ་རེད་ཟེར་སུ་གང་གསུང་གི་མ་རེད་བ་ད། བྱས་ཙང་མདོར་བསྟན་ཡང་སྙིང་ངས་ཞུ་ཡ་དེ་ང་ཚོ་ཚིག་དོན་རིག་པ་སློབ་སྦྱོང་བྱས་ཀྱི་དེ་སངས་རྒྱས་པའི་གི་ད་ཤེས་རབ་རྩལ་དུ་བསྟན་ས་གི་དེ་བསྟན་པ་འདི་དང་ཏག་ཏག་གུང་འགྲིག་པ་ཅིག་རེད་ཤག་ཟེར་བསམ་གྱི་ཡོད་རེད་ད། བྱས་ཙང་སངས་རྒྱས་ཀྱི་བསྟན་པ་ལ་དགའ་བ་ཡོད་བསྡད་པ། སངས་རྒྱས་ཀྱི་གསུང་རབ་ནས་བཤད་པ་དེ་ཚོ་ལ་ཡིད་འཕྲོག་བསྡད་པའི་མི་དེ་ཚོ། དེ་ག་ནང་བཞིན་གྱི་སངས་རྒྱས་དང་དེའི་རྗེས་འཇུག་དེ་ཚོ་གི་གསུངས་པའི་གི་རྣམ་གཞག་དེ་ལ་ག་རེ་ཟེར་བ་གཅེས་སྤྲས་འཛིན་པའི་མི་དེ་ཚོས་ཨ་ནི་ངམ་ངམ་ཤུགས་ཀྱིས་ཨ་ཙི་ད་ཚིག་དོན་རིགས་པར་སྨྲ་བ་གི་དངོས་གནས་དྲང་གནས་སོ་སོ་གི་ད་ཤེས་རབ་དེ་རྣོ་རུ་བཏང་ཡ་དང་རེད་བ། གཏིང་ཟབ་ཏུ་བཏང་ཡ་དང་། ཨ་ནི་དེ་ལ་ཞེ་པོ་ཅིག་ཕན་གྱི་འདུག་ཐ་ན་ཨ་ནི་ག་རེ་ཟེར་དགོས་རེད། གཞུང་ཆུང་ཆུང་ཅིག་ཡིན་ནའི་ད་བྱེ་བྲག་ཕྱེ་ནས་བརྟན་པོ་འདྲ་པོ་ཅིག་ཡིད་ཆེས་ཐུབ་པ་འདྲ་པོ་ཅིག་བཟོ་ཡ་ལ་ཞེ་པོ་ཕན་གྱི་འདུག་ཨ་བསམ་ནས། ཨ་ནི་བསམ་ཡོང་དུས་དངོས་གནས་དྲང་གནས་སངས་རྒྱས་པའི་གི་རྩལ་འདོན་ག་རེ་གནང་ས་དེ་ལ་ཨ་ནི་ཚིག་དོན་རིགས་པ་ཁོ་རང་གིས་རྩལ་འདོན་ཕལ་ཆེར་གནང་ཐུབ་པ་རེད་འདུག་ཨ། བྱས་ཙང་ང་ཚོ་དྲི་བ་རྡོག་རྡོག་གསུམ་པོ་དེ། ཕ་གི་ཤེས་པར་བྱ་བ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ལབ་ད་ལབ་བཞག་གིན། ཡོད་པ་ཞིག་ཅག་བརྩི་གི་ཡོད་ཟེར་ལབ་བཞག་ན། འོ་ན་ཤེས་ཐུབ་པ་རེད་པས་ཟེར་ན། སྤྱིར་བཏང་ཤེས་ཐུབ་པ་ཡང་ཡོད་རེད་ལ། ཡིན་ནའི་ཚང་མས་ཤེས་ཐུབ་རྒྱུ་མཚན་སྣ་ཚོགས་ལ་བརྟེན་ནས་ཤེས་མ་ཐུབ་པ་ཡོང་གི་རེད་དེ། ཡིན་ནའི་འབད་བརྩོན་རྣམ་པ་ཀུན་ཏུ་བྱེད་དགོས་ཀྱི་རེད་ཟེར། འོ་ན་ཤེས་པ་དེ་ལ་དགོས་པ་ཡོད་རེད་པས་ཟེར་ན་ཕན་ཐོགས་ཡོད་རེད་པས་ཟེར་ན། ད་དེ་ངས་ཞུ་མ་དགོས་པ་བྱས། ད་ང་རང་ཚོ་ད་ལྟ་ཨེ་ཇུ་ཀེ་ཤན་དུ་སློབ་གྲྭ་ཕན་ཐོགས་ཡོད་པ་གཞིར་བཞག་བྱས་ནས་དེ་ཨེ་ཇུ་ཀེ་ཤན་དེ་ཚོ་ང་རང་ཚོ་སྤྱི་ཚོགས་ལ་གནས་ཡོད་རེད་བ། ཨ་ནི་ད་ཆོས་དང་འཇིག་རྟེན་ག་རེ་ཡིན་ནའི་གནས་དང་གནས་མ་ཡིན་པ་མ་ཤེས་པར་བྱས་ནས་ཨ་ནི་ལམ་སོ་སོ་གི་ད་པུ་རུ་ཤ་སྱ་ཨརྠ་ཟེར་གྱི་འདུག་ད་སྐྱེས་བུ་གི་དོན་དེ་སྒྲུབ་ཐུབ་ཀྱི་རེད་ཟེར་ན་ཐུབ་ཀྱི་མ་རེད་ཟེར། འོ་ན་དེ་གནས་དང་གནས་མ་ཡིན་པ་ཤེས་པར་བྱེད་པ་ལ་ག་རེ་གནང་དགོས་ཟེར་ན་ཤེས་རབ་དེ་སོ་ཡར་རྒྱས་གཏང་དགོས་རེད་ཟེར། བྱས་ཙང་ད་ལྟ་ཤེས་རབ་ཀྱི་ཨ་ནི་ད་མདོར་ན་ང་ཚོ་ཐར་པའི་སྐད་ཆ་བཤད་མ་དགོས་པ་བྱས། ཐར་པའི་སྐད་ཆ་བཤད་འོང་དུས་ཤེས་རབ་དེ་མེད་དུ་མི་རུང་བ་འདུག་བ། དེའི་ནང་ནས་ཀྱང་ཐོས་པ་ལས་བྱུང་བ་དང་བསམ་པ་ལས་བྱུང་བ་དང་སྒོམ་པ་ལས་བྱུང་བའི་ཤེས་རབ་གསུམ་ཡོད་པའི་ནང་ནས། ཐོས་པ་ལས་བྱུང་བའི་ཤེས་རབ་དང་བསམ་པ་ལས་བྱུང་བའི་ཤེས་རབ་དེ་མེད་དུ་མི་རུང་བ་རེད་པས་ཟེར་ན་མེད་དུ་མི་རུང་བ་རེད། ཡིན་ན་ཡང་དེ་གིས་སངས་རྒྱས་གོ་འཕང་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡ་ལ་འདང་གི་རེད་པས་ཟེར་ན་ཏན་ཏན་འདང་གི་མ་རེད་ཟེར། ངེས་པར་དུ་ཐ་མ་དང་མཐར་ཐུག་ལ་ངེས་པར་དུ་སྒོམ་པའི་སྟོབས་ཀྱིས་བྱུང་བའི་ཤེས་རབ་དགོས་ཀྱི་རེད་ཟེར་བྱས་པ། མདོར་ན་རྣལ་འབྱོར་མངོན་སུམ་དགོས་ཀྱི་རེད་ཟེར་ད། འོ་ད་དེ་དེ་རིང་ཨ་ནི་ད་ལྟ་Philosophy of Philology སྐོར་ནས་ཚིག་ཁ་ཤས་ཅིག་ཞུས་པའི་ཁུལ་ཡིན། འོ་ད་ཚིག་མང་པོ་ཆགས་འགྲོ་གི་འདུག་ཨ་ནི་ལྷན་རྒྱས་རྣམ་པས་ད་དེ་ངས་མང་པོ་ཅིག་ཞུས་པ་རེད། ཨ་ནི་ད་དེ་ཚོ་རག་པའི་སྐབས་སུ་ཨ་ནི་ཡོང་འབྱུར་གྱི་ད་ལྟ་ང་ཚོ་ཞིབ་འཇུག་པ་གསར་པ། ཡོང་འབྱུར་གྱི་ཞིབ་འཇུག་པ་དང་ཨ་ནི་ད་ལྟ་སློབ་སྟོན་པ་དེ་ཚོ་དང་ཨ་ནི་ད་ལྟ་ང་ཚོ་ཆོས་གྲོགས་སུ་གྱུར་པའི་ཞིབ་འཇུག་པ་ཚང་མས་ཨ་ནི་ཅིག་གསན་ཡག་གི་འབད་བརྩོན་འདྲ་པོ་ཞིག་གནང་རོགས་གནང་། དེ་ནས་ཨ་ནི་གསན་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡས་ཡིན། འོ་དེ་རིང་འདི་ཙམ་བཞག་གི་ཡིན་ད། ལགས་སོ།